ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་8པའི་ཚེས་11རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་རིན་ཆེན་བསམ་གྲུབ་བཙོན་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་འདུག་རེས་གཟའ་པ་སངས་ཀྱི་ཉིན་མོ་སྤྱི་ཟླ་8པའི་ཚེས་8ཉིན་རང་ལོ་48ཡིན་པའི་རིན་ཆེན་བསམ་གྲུབ་ལྷ་སའི་བཙོན་ཁང་ནས་བཙོན་གྲོལ་ཐོབ་འདུག 2010ལོ་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་འཛིན་བཟུང་བྱས་ཏེ་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། བཙོན་འཇུག་གི་དུས་ཡུན་ཆ་ཚང་མ་རྫོགས་གོང་ལ་ཁོང་གློད་གྲོལ་བཏང་འདུག་རིན་ཆེན་བསམ་གྲུབ་དང་ཁོང་གི་སྤུན་ཆུང་བ་འཇིགས་མེད་རྣམ་རྒྱལ་དང་སྤུན་འབྲིང་བ་ཀརྨ་བསམ་གྲུབ་གསུམ་གྱིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་སྐྱེ་ཁམས། རི་སྐྱེས་སྲོག་ཆགས་སོགས་ལ་སྲུང་སྐྱོབ་ཀྱི་ལས་ཀ་མང་པོ་བྱས་མྱོང་ཡོད་པར་མ་ཟད། ཁོང་རྣམས་ལ་ཁོར་ཡུག་སྲུང་སྐྱོབ་ཀྱི་བྱ་དགའ་དང་གཟེངས་རྟགས་ཀྱང་མང་པོ་ཐོབ་མྱོང་ཡོད་པ་རེད། སྤུན་ཆུང་བ་འཇིགས་མེད་རྣམ་རྒྱལ་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཙོན་འཇུག་བྱས་ཏེ། དེ་སྔ་གློད་གྲོལ་ཐོབ་ཡོད་པ་རེད། ཁོང་རྣམས་ནི་བོད་ལྗོངས་ཆབ་མདོ་ཁུལ་ཀོང་ཇོ་རྫོང་བསམ་འཕེལ་ཡུལ་ཚོའི་སྡོམ་པ་གྲོང་ཚོའི་གྲོང་མི་ཡིན་པ་དང་། ཀརྨ་བསམ་གྲུབ་ནི་བོད་ཀྱི་ཚོང་པ་ཆེན་པོ་ཞིག་ཡིན་པར་མ་ཟད། ཁོང་གསུམ་གྱིས་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་པ་བཙུགས་ཏེ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་མང་པོ་སྤེལ་སྟབས། ཀརྨ་བསམ་གྲུབ་ལ་ཡང་ཉེས་པ་གཞན་བཙུགས་ནས་ལོ་15ཡི་བཙོན་འཇུག་ཁྲིམས་ཐག་བཅད་དེ་ད་ལྟ་བཙོན་ཁང་དུ་ཡོད་པ་རེད། ཡང་བོད་ནས་འབྱོར་བའི་གནས་ཚུལ་གཞན་ཞིག་ལ། ཁམས་ནང་ཆེན་རྫོང་དུ་གཏེར་ཁ་སྔོག་འདོན་བྱེད་བཞིན་པར་བོད་མི་ཚོས་ཞི་བའི་ངོ་རྒོལ་སྤེལ་འདུག་ཟླ་བ་འདིའི་ཚེས་5ཉིན་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱེད་པའི་ཁེ་ལས་ཚན་པ་ཞིག་གིས་ནང་ཆེན་རྫོང་སྡོམ་པ་ཡུལ་ཚོ་རུ་རྡོ་སོལ་བརྐོ་འཆར་ཡོད་པ་དེར། བོད་མི་ཚོས་རྒྱ་ནག་གི་འབྲེལ་ཡོད་མི་སྣའི་མདུན་དུ་འདོད་པ་མེད་པའི་ཞི་བའི་ངོ་རྒོལ་བྱས་ཡོད་པ་དང་། ཁོར་ཡུག་དང་གཏེར་ཁ་སྲུང་སྐྱོབ་བྱེད་དགོས་པའི་ནང་དོན་འཁོད་པའི་འཕྲེད་དར་རིང་པོ་ཞིག་འཕྱར་ནས། རྒྱ་ནག་གི་ཕྱི་ལ་སྒྲོག་བཞིན་པའི་གཙང་གསུམ་ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་པའི་འབོད་སྐུལ་བྱས་འདུག་ཡུལ་མི་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཙོ་བོར་བྱས་པའི་ཆེས་མཐོའི་འགོ་ཁྲིད་རྣམ་པས་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་གང་བྱུང་གཏེར་ཁ་སྔོག་འདོན་བྱེད་མི་ཆོག་པའི་བཀག་སྡོམ་གྱི་གཏམ་བཤད་རྣམས་འཕྲེད་དར་དུ་བྲིས་ནས་ཆུ་ཚོད་ཁ་ཤས་རིང་ལ་ངོ་རྒོལ་བྱས་ཡོད་པ་དང་། སྐབས་དེར་ས་གནས་བོད་མི་མང་པོ་འཛོམས་ཏེ་ཛ་དྲག་གནས་ཚུལ་འབྱུང་ཉེན་ཆེ་བར་བརྟེན། ས་གནས་གཞུང་གིས་ས་གནས་མི་མང་གི་བསམ་འཆར་གོང་རིམ་ལ་ཞུ་རྒྱུ་ཡིན་ཚུལ་བཤད་ནས། རེ་ཞིག་ལས་འགུལ་དེ་མཚམས་འཇོག་བྱེད་དུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག་ཨ་ཧྥེ་རི་ཁའི་ནུབ་ཕྱོགས་ཀྱི་རྒྱལ་ཁབ་གྷི་ནི་ཡ་དང་སེ་ར་ལེ་ཡོན། ལི་བེ་རི་ཡ་བཅས་རྒྱལ་ཁབ་གསུམ་དེ་ཨེ་བོ་ལོ་ནད་དུག་ཁྱབ་སའི་ས་ཁུལ་སྡུག་ཤོས་དེ་ཆགས་ཡོད་པ་དང་། ནད་ཡམས་དེ་ཁྱབ་ཏུ་མི་འཇུག་པར་བཀག་སྡོམ་དང་དོ་དམ་བྱེད་པར་དཀའ་ངལ་འཕྲད་བཞིན་ཡོད་པ་རེད། གྷི་ནི་ཡ་གཞུང་ཕྱོགས་ནས་གསལ་བསྒྲགས་སྤེལ་ཏེ། སེ་ར་ལེ་ཡོན་དང་ལི་བེ་རི་ཡ་རྒྱལ་ཁབ་བར་གྱི་མཐའ་མཚམས་ཡོངས་སུ་བཀག་སྡོམ་བྱས་ནས་ཕར་འགྲོ་ཚུར་འོང་མེད་པར་བཟོས་ཡོད་པ་དང་། རྒྱལ་ཁབ་འདི་གསུམ་ནས་ཐེངས་འདིའི་ཨེ་བོ་ལ་ནད་དུག་ཁྱབ་པའི་ཁྲོད་ནས་མི་1000ལྷག་ཚེ་ལས་འདས་ཡོད་པ་རེད། འཕྲོད་བསྟེན་ལས་མིའི་མཐུན་རྐྱེན་དང་འཕྲོད་བསྟེན་འགན་སྲུང་གི་མ་དངུལ་སྐོར་ལ་ཐག་གཅོད་ཡོང་ཆེད་ལི་བེ་རི་ཡ་སྲིད་འཛིན་གྱིས་ཁས་ལེན་བྱས་འདུག Here, and I promise you for next week, I will make sure that that happens. ཨེ་བོ་ལ་ཟེར་བའི་ནད་དུག་འདི་ལ་སྔོན་འགོག་དང་བཅོས་ཐབས་མེད་ཅིང་། ན་ཚ་འགོས་ཡོད་པའི་ཨ་རི་བ་གཉིས་ལ་ཨ་རིའི་འཕྲོད་བསྟེན་ལས་ཁུངས་ཀྱིས་སྨན་སྦྱོར་ཞིག་ཚོད་ལྟ་བྱེད་བཞིན་ཡོད་པ་དང་། སྨན་སྦྱོར་དེ་ཅུང་ཟད་ཕན་ཐོགས་ཡོད་པའི་གནས་ཚུལ་སྤེལ་འདུག་འོན་ཀྱང་ཨེ་བོ་ལ་ནད་དུག་དེ་བཅོས་ཐབས་ཡོད་པའི་གནས་ཚུལ་གང་ཡང་སྤེལ་མི་འདུག་ཨ་རི་བ་དེ་གཉིས་འཕྲོད་བསྟེན་ལས་མི་ཡིན་པ་དང་། ཁོང་གཉིས་ཀྱིས་ཨ་ཧྥེ་རི་ཁ་ནས་ནད་པར་སྨན་བཅོས་བྱེད་བཞིན་པའི་སྐབས་སུ་ཁོང་གཉིས་ལ་ན་ཚ་དེ་འགོས་ཡོད་པ་རེད། བོད་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་འགྲུལ་སྐྱེལ་རླངས་འཁོར་ཆེ་བ་ཞིག་བརྡབ་སྐྱོན་བྱུང་ནས་མི་44རྐྱེན་ལམ་དུ་བཏང་ཡོད་པ་དང་། མི་11ལ་རྨས་སྐྱོན་ལྕི་མོ་ཕོག་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་སྤེན་པའི་ཉིན་མི་55ཡོད་པའི་འགྲུལ་སྐྱེལ་རླངས་འཁོར་ཞིག་དང་རླངས་འཁོར་ཆུང་བ་གཉིས་བཅས་ཁྱོན་བསྡོམས་རླངས་འཁོར་གསུམ་མཉམ་དུ་བརྡབ་སྐྱོན་ཤོར་ནས། འགྲུལ་སྐྱེལ་རླངས་འཁོར་ཆེ་བ་དེ་གཡང་གཟར་ནས་མར་ལྷུང་སྟེ་མི་45རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་11ལ་རྨས་སྐྱོན་ལྕི་མོ་ཕོག་ཡོད་པའི་གནས་ཚུལ་སྤེལ་འདུག་བརྡབ་སྐྱོན་བྱུང་སའི་ས་ཁུལ་དེ་ནི་བོད་རང་སྐྱོང་ལྗོངས་སྙེ་མོ་རྫོང་གི་ས་ཁོངས་ཡིན་པ་དང་། འགྲུལ་སྐྱེལ་རླངས་འཁོར་དེའི་བདག་པོ་སྒེར་པ་ཞིག་ཡིན་ཞིང་། ད་ལྟ་གཞུང་གིས་བདག་པོ་ལ་འདྲི་གཅོད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ཨི་རག་གི་སྲིད་བློན་གྱིས་ཨི་རག་གི་སྲིད་འཛིན་ཁྲིམས་ལ་གཏུག་རྒྱུའི་གསལ་བཤད་བྱས་ནས་ཆུ་ཚོད་ཁ་ཤས་ཀྱི་རྗེས་སུ་ཨི་རག་གི་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་གསལ་བསྒྲགས་སྤེལ་འདུག་ཁྲིམས་ཁང་གིས་སྲིད་བློན་མ་ལེ་ཀེ་ལ་འོས་ཤོག་མང་པོ་ཐོབ་ཡོད་པས་ཨི་རག་གི་སྲིད་བློན་ལ་མུ་མཐུད་དུ་སྡོད་ཆོག་པའི་གསལ་བསྒྲགས་སྤེལ་འདུག་ཨི་རག་གི་རྩ་ཁྲིམས་ལྟར་ན། མི་མང་གིས་འོས་འདེམས་བྱས་པའི་སྲིད་བློན་དེ་ཨི་རག་གི་སྲིད་འཛིན་གྱིས་ངོས་ལེན་བྱས་ནས་སྲིད་བློན་ལ་བསྐོ་གཞག་བྱེད་དགོས་ཀྱང་། སྲིད་འཛིན་གྱིས་ངོས་ལེན་བྱས་མེད་པར་བརྟེན། ཁྲིམས་ཁང་གིས་གསལ་བསྒྲགས་འདི་སྤེལ་ཡོད་པ་རེད། སྲིད་བློན་གྱིས་གཏམ་བཤད་སྤེལ་ཏེ། སྲིད་འཛིན་གྱིས་རྩ་ཁྲིམས་དང་འགལ་བའི་ལས་ཀ་བྱེད་བཞིན་ཡོད་པའི་སྐྱོན་བརྗོད་བྱས་འདུག إلى خطورة التجاوز على الدستور. ངའི་གཏམ་བཤད་སྔོན་མ་དག་གི་ནང་དུ་འོས་འདེམས་ཀྱི་སྐོར་ལ་རྩ་ཁྲིམས་དང་འགལ་བཞིན་ཡོད་པའི་ཉེན་བརྡ་བཏང་ཡོད་ལ། གྲོས་ཚོགས་འོས་མི་འོས་འདེམས་བྱེད་བཞིན་པའི་མི་མང་གི་ཐོབ་ཐང་དང་རྩ་ཁྲིམས། ཁྲིམས་འཛིན་མི་སྣ་སྣང་མེད་དུ་གཏོང་བཞིན་པར་ངོ་རྒོལ་བྱེད་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་ཅེས་གཏམ་བཤད་སྤེལ་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཇང་ཁ་རེ་གྱིས་ཨི་རག་གི་རྩ་ཁྲིམས་སུ་གང་འཁོད་པ་ལྟར་དུ་ལག་བསྟར་བྱས་ནས་འོས་ཤོག་ཐོབ་པའི་གཞུང་གསར་བ་ལ་གོ་སྐབས་སྤྲད་དེ་མདུན་སྐྱོད་བྱེད་དགོས་པ་གསར་འགོད་པར་འགྲེལ་བརྗོད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།